ད་དེ་ཡང་ད་པེ་ལེ་སི་ཊའིན་རེད། པེ་ལེ་སི་ཊའིན་གི་ད་ཇུ་གི་ཕྲུ་གུ་དེ་འདྲ་ཡོད་ས་རེད། ཁོ་རང་གི་སློབ་གྲྭ་ནང་ལ་ཡ། སོ་གཞུག་གུ་པེ་ལེ་སི་ཊའིན་ང་ད་སློབ་ཕྲུག་དེ་ཚོ་གྲས་ཅིག་ག་ཨི་ཟི་རལ་གྱི་ཅིག་ཕ་གིའི་པུ་ལི་སི་དང་ཅིག་དེ་འདྲའི་དམག་མི་མཐོང་པའི་ཁ་ཐུག་ལ་ནམ་རྒྱུན་སྤྲོ་ལངས་བྱས་མ་སྐྱིད་པ་ཡོང་གི་ཡོད་ས་རེད། ཕྱིས་སུ་དེ་ཨི་ཟི་རལ་གྱི་དམག་མི་དེ་ཚོ་མཐོང་པའི་ཁ་ཐུག་ལ་ཡ་དེ་དཀོན་མཆོག་བཀོད་བཞག་པ་གཅིག་པ་ཡིན། དཀོན་མཆོག་གི་སྐུ་ཡི་རྣམ་འགྱུར་དང་འདྲ་བ་ཡིན་བསམ་པ་ཅིག་གི་བསམ་བློ་བཏང་ཡོང་དུས་སེམས་ནང་ལོགས་ལ་མ་སྐྱིད་པ་བྱེད་ཡ་དང་སེམས་ནང་ལོགས་ལ་ཅིག་སྤྲོ་ལངས་ཡ་དང་ཅིག་སེམས་ནང་ལོགས་ལ་ཅིག་ཕ་གིའི་ང་རྒྱལ་རུ་སླེབས་ཡ་དེ་ཞེ་པོ་ཤུགས་ཆུང་འགྲོ་གི་ཟེར་ནས། ཨོ་ཕན་ཐོགས་ཤག་བྱུང་ཟེར་ནས་ང་འདི་འདྲ་ཟ། ལོ་ཅིག་ལོ་ཅིག་ཅིག་རེད། ད་ང་རང་ཚོས་འདི་ནང་བཞིན་བྱས་ནས། ནམ་མཁའི་མཐས་གཏུགས་པའི་སེམས་ཅན་སུ་དང་སུ་ཡིན་ནའི་ལྷག་པར་ང་རང་ཚོས་ཁོང་ཁྲོ་ཟ་སའི་ཡུལ་དེ་ཡིན་དེ། ཚེ་རབས་སྔོན་མ་རྣམས་སུ་རང་གིས་མ་བྱས་ཡོད་རེད། མས་མཚོན་པའི་རང་ལ་ཕན་ཐོགས་ཤུགས་ཆེན་པོ་བྱེད་མཁན་ཏན་ཏན་བྱས་ཡོད་རེད་བསམ་ནས་བསམ་བློ་འཁོར་ར་ཡིན་ན་བསམ་བློའི་ནང་གི་ཁོང་ཁྲོ་ཟ་ཡག་དང་མི་དགའ་བ་བྱེད་ཡག་གི་ཤུགས་ཁོ་ཏན་ཏན་ཆུང་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་མར་ཤེས་ཟེར་ནས་བསམ་བློ་བཏང་ཡ་དེ་གི་རེད་དང་། ཅིག་ཕྱོགས་གཅིག་ནས་ཅིག་དྲིན་དྲན་པ་ལ་སོགས་པ་ཅིག་དེ་ཚོའི་གྲས་ཡོང་ཐུབ་ཡ་ཞིག་བྱས། ཕྱོགས་གཅིག་ནས་ཁོང་ཁྲོ་ཟ་ཡ། ཕྲག་དོག་སྐྱེ་ཡ། འགྲན་སེམས་སྐྱེ་ཡ། ཅིག་དེ་ཚོའི་བློ་ངན་པ་དེ་དེ་ཏོག་ཤུགས་ཆུང་འགྲོ་ཡ་ལ་ཕན་ཐོགས་ཡོང་ས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བ་མར་ཤེས་སྒོམ་པ་ཟེར་ཡ་དེ་གསུངས་པ་རེད།